ཐོག་མ་དེ་དེ་རིང་གོ་སྒྲིག་དེ་བགྲོ་གླེང་གི་གོ་སྒྲིག་གནང་མཁན་རེད། དེ་ག་ནང་བཞིན་འདི་ཚོགས་ཁང་འདི་ནས་ཕེབས་པའི་ཨ་ནི་ཚང་མ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་གོང་དུ་ཕྱག་སྦྲེལ་གཉིས་ཀྱིས་གསུངས་པ་ནང་བཞིན་རེད། ང་ཚོ་ཚང་མ་ལ་དཀའ་ངལ་ཟེར་ནས་ད་གནས་ཚུལ་དེ་གཅིག་པ་གཅིག་རྐྱང་འཕྲད་པ་རེད། དེ་ཡིན་དུས་ཇི་བཞིན་མི་དགོས་པའི་ཐོག་ལ་ངས་ད་ལྟ་འདི་གི་ཐོག་ལ་གསལ་བསྡད་པ་གི་ཛ་དྲག་གི་གནས་བབ་དང་མ་འོངས་པའི་ཁ་ཕྱོགས། དེ་ག་རང་གི་ཐོག་ལ་མིང་དེ་ག་གང་དྲན་པ་དེ་ཅིག་ང་ཚོ་གི་ནམ་རྒྱུན་ནས་བསམ་བློ་རེ་དེ་ཞུ་ཡ་ཡིན། དེ་ཡིན་དུས་ང་རང་ཚོ་བོད་ནང་གི་ཛ་དྲག་གི་གནས་སྟངས་རེད། དེ་ག་ནང་བཞིན་གྱི་མ་འོངས་པའི་ཁ་ཕྱོགས་དེ་ང་ཚོ་བཤད་ཡོང་དུས་ངའི་བསམ་ན་གལ་ཆེ་ཤོས་དེ། ང་ཚོ་གི་གནད་དོན་དེ་ཛ་དྲག་གི་གནས་བབ་ཡིན་ནའི་འདྲ། གནད་དོན་གང་ཡིན་པ་དེ་ག་དུས་ཡིན་ན་ཡང་འཛམ་བུ་གླིང་རྒྱལ་སྤྱི་དེའི་ཐོག་ལ་འབུར་དུ་ཐོན་ཏེ་གསལ་པོ་ཅིག་ཆགས་དགོས་ཡ་དང་། རྒྱ་ནག་གཞུང་གིས་ཡིན་ན་ཡང་བོད་ཀྱི་གནས་སྟངས་དེ་དངོས་གནས་ཀྱི་གནད་དོན་ཞིག་ཡིན་པ་ལ་ངོས་འཛིན་བྱས་ཏེ་མ་འོངས་པར་ཅིག་མཐོང་ཆེན་པོ་ཅིག་བརྩིས་ཏེ་དེ་སེལ་ཡ་གི་ཁོང་རང་ཚོ་ཚོར་བ་སླེབས་བཅུག་དགོས་ཡ་དེ་གལ་ཆེ་ཤོས་དེ་ངས་ནམ་རྒྱུན་དེ་མཐོང་གི་ཡོད། ད་དེ་སླེབས་དགོས་པ་ཡིན་ན། ང་རང་ནམ་རྒྱུན་ག་དུས་བཤད་པ་ཡིན་ན་ཡང་། རྒྱ་ནག་གཞུང་གིས་ཡ་ལན་བྱེད་ཀྱི་མ་རེད། གཅིག་བྱེད་ཀྱི་མ་རེད། གཉིས་བྱེད་ཀྱི་མ་རེད་ཟེར་ང་རང་ཚོ་གིས་ཕར་ཅིག་བལྟ་ཡ་ཡོད། ཡིན་ན་དེ་རྒྱ་ནག་གཞུང་གི་ལག་པ་ལ་ཡོད་མ་རེད་དྲན་གྱི་ཡོད། རྒྱ་ནག་གཞུང་གིས་ག་དུས་ཡིན་པ་ཡིན་ན་ཡང་ང་རང་ཚོ་གི་སྟོབས་དེ་མར་ཉམས་ཡ་དང་། ང་ཚོ་གི་སྟོབས་དེ་མར་ག་དུས་ཡིན་ན་ལ་ཁ་བྲལ་ཡ་དང་། ག་དུས་ཡིན་ན་དེ་གི་ཐབས་ཤེས་བྱེད་རེད། དེ་ག་ནང་བཞིན་གྱི་རྒྱལ་སྤྱི་གི་ཐོག་ལ་བོད་ཀྱི་གནད་དོན་ཟེར་དུ་རྩ་བ་ཉིད་ནས་ཡོད་མ་རེད། བོད་ནང་གི་བོད་མི་ཚོ་དཔེ་དེ་རྒྱ་ནག་གི་འགོ་ཁྲིད་འོག་ལ་དཔེ་སྐྱིད་པོ་ཞེ་པོ་བསྡད་ཡོད། དེ་ག་དུས་ནས་དེ་གསལ་བསྒྲགས་དེ་བྱེད་ཀྱི་རེད། ད་ང་རང་ཚོ་གིས་ག་འདྲ་བྱས་ཏེ་བོད་ནང་གི་གནས་བབ་དེ་ཛ་དྲག་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། རྒྱ་ནག་གཞུང་གིས་དྲག་པོ་དེ་འདྲ་ཅིག་བྱེད་ཀྱི་ཡོད་རེད། ད་ང་རང་ཚོ་གིས་བོད་ཀྱི་གནད་དོན་དེ་ག་འདྲ་ཅིག་བཟོས་ཏེ་དེ་རྒྱལ་སྤྱི་གི་ཐོག་ལ་ཚ་པོ་བོ་ཅིག་ཆགས་དགོས་པ་དང་གནས་ཚུལ་དེ་མ་ཤེས་པ་ཅིག་བཟོ་དགོས་ཡ་དེ་ངས་གལ་ཆེ་ཤོས་དེ་དོན་ཚན་ཁ་ཤས་ཅིག་མཐོང་གི་ཡོད། དེ་ཡིན་དུས་ངས་ཞུས་པ་ཡིན་ན། ང་རང་ཚོ་གི་གནས་ཚུལ་དེ་ཚོ་ག་དུས་ཡིན་ན་ང་ཚོ་ཏག་ཏག་ཅིག་བསྡད་ཐུབ་པ་ཡིན་ན། རྒྱ་ནག་གཞུང་གིས་ངེས་པར་དུ་ང་ཚོ་བོད་ཀྱི་གནད་དོན་དེ་གནད་དོན་ཛ་དྲག་གི་དངོས་ཡོད་ཀྱི་གནད་དོན་ཅིག་བརྩིས་ཏེ་ང་ཐབས་ལམ་དེ་སེལ་ཡག་གི་ཐབས་ལམ་དེ་ལ་ཚུར་ཁོ་ཚོ་ལག་པ་འཆང་དགོས་ཐུག་གི་རེད། གལ་སྲིད་དེ་མིན་པ་ཨ་ནི་རྒྱ་ནག་གཞུང་གིས་དམར་ཤོག་ཁོ་རང་ཚོ་གི་ཅིག་ངན་སྐུལ་དང་ཁོ་རང་ཚོ་གི་དཀྲུག་ཤིང་གི་འོག་ལ་ཐེབས་ཏེ་ང་རང་ཚོ་ཅིག་ཁ་ཐོར་ཡ་ཐོར་ཅིག་ཆགས་པ་ཡིན་ན། ཨ་ནི་དངོས་གནས། ཨ་ནི་ང་ཚོ་རྩ་བ་ཉིད་ནས་ནི་བོད་ཀྱི་གནད་དོན་དེ་རྒྱ་ནག་གཞུང་གིས་བརྩི་མ་དགོས་པ་གང་ཡིན་ཟེར་ན། ཁོ་རང་ཚོ་ལ་དམག་ལག་པ་ལ་ཡོད་ནས་ང་ཚོ་ས་ཡོངས་རྫོགས་ཁོ་ཚོ་ལག་པ་ལ་ཡོད་ནས་ཁོ་ཚོ་ག་ཅི་བྱེད་ཆགས་དགོས། དེ་ཡིན་དུས་དེ་གནས་ཚུལ་དེ་བསྡད་ཐུབ་ཡག་ལ་ད་སྐར་མ་བདུན་མ་གཏོགས་མེད་པ་ཡིན་ཙང་ངས་ག་རེ་མཐོང་དགོས་ཟེར་ན། དང་པོ་དེ་ང་རང་ཚོ་ཚང་མ་གིས་བོད་གཞིས་བྱེས་གཉིས་ཀྱི་ང་རང་ཚོ་ལ་ག་རེ་ཡོད་ཟེར་ན། འཛམ་བུ་གླིང་གི་མི་རིགས་སུ་གཅིག་ལ་མེད་པ་ང་རང་ཚོ་བོད་གཞིས་བྱེས་གཉིས་ཀྱིས་གཙོས་པའི་རྒྱལ་སྤྱི་གི་ཐོག་ལ་དེ་འདྲ་གི་མཐོང་ཆེན་པོ་ཡོད་པའི་ང་ཚོར་དབུ་ཁྲིད་ཅིག་ཡོད། དེ་དབུ་ཁྲིད་ཡོད་པ་དེ་དབུ་ཁྲིད་དེ་གི་བཀའ་དགོངས་ལམ་སྟོན་གང་གནང་བ་དེ་ང་རང་ཚོ་གི་བོད་ནང་གི་བོད་མི་ཚོ་གིས་ག་འདྲ་ཞིག་བརྩི་དགོས་འདུག་ང་ཚོས་ག་འདྲ་ཞིག་བརྩི་དགོས་དེ་ཡིན་གཅིག་མིན་གཅིག་དེ་ང་ཚོ་གི་ནུས་པ་དང་གཏུག་ལྟ་བུ། ང་ཚོ་བོད་གཞིས་བྱེས་ཡོངས་རྫོགས་ཀྱི་གོང་བུ་གཅིག་ཏུ་སྒྲིལ་ཐུབ་པ། ནུས་པ་གཅིག་ཏུ་སྒྲིལ་ཐུབ་པ་གི་སྟོབས་དང་ནོར་བུ་ལྟ་བུ་གཅིག་དེ་ཆགས་དགོས། དེ་ཡིན་དུས་དེ་ང་ཚོ་གི་ཡིན་གཅིག་མིན་གཅིག་ང་རང་ཚོ་ག་དུས་ཡིན་ན་དེ་ག་རང་བྱེད་ཐུབ་པ་ཡིན་ན། ང་ཚོ་གི་གནད་དོན་དེ་ག་དུས་ན་མ་འདྲ་ཚ་པོ་ཆགས་ཡག་གི་གནད་འགག་གཅིག་ཆགས་ཡོད། གཉིས་པ་དེ། ང་རང་ཚོ་ལ་བོད་གཞིས་བྱེས་གཉིས་ཀྱིས་བརྩི་དགོས་ཡོད། རང་དབང་དམངས་གཙོ་ཅན་དུ་འགྱུར་ཚར་བའི་གི་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་གི་ནང་ལ་ང་ཚོ་བོད་པ་ཡོངས་རྫོགས་ལ་དུས་གཅིག་ཏུ་ང་ཚོ་མར་བཀོལ་སྤྱོད་གཏོང་ཐུབ་ཡ་ང་ཚོ་ད་ལྟ་གཞུང་གཅིག་ཡོད། གཞུང་དེ་ད་བོད་མིའི་སྒྲིག་འཛུགས་ཅིག་ཡོད། བོད་མིའི་སྒྲིག་འཛུགས་དེ་གིས་བོད་ནང་བོད་མི་ཚོ་གི་རེ་བ་གི་བཅའ་ས་དེ་ང་ཚོ་གི་བོད་མིའི་སྒྲིག་འཛུགས་དེ་ཆགས་དགོས། ང་རང་ཚོ་གི་བོད་མིའི་སྒྲིག་འཛུགས་དེ་གིས་བོད་ནང་གི་བོད་མི་གི་གནས་ཚུལ་གང་བྱུང་བ་དེ་ཡང་སྤྱི་ཡོངས་རྒྱལ་སྤྱི་གི་སྟེང་ལ་ཞུ་ཐུབ་དགོས་རེད། ལས་འགུལ་སྤེལ་ཐུབ་རེད། དེ་ཡིན་དུས་དེ་གཞུང་རང་དབང་མང་གཙོ་ཅན་དུ་གཞུང་དེ་ལ་བོད་གཞིས་བྱེས་གཉིས་ཀྱིས་བརྩི་བ་ནང་བཞིན་རྒྱ་ནག་གཞུང་གི་སྲིད་བྱུས་ནང་གཙོ་བོ་གཅིག་དེ་བོད་གཞུང་མེད་པ་བཟོ་དགོས་ཡ་དེ་རེད། དེ་ངས་འདི་ནས་གཞུང་ཟེར་བཤད་ཡོད་དེ་སྐབས་སུ་ང་ཚོ་གི་བོད་མི་གི་སྒྲིག་འཛུགས་ཟེར་ཡ་དེ་སྒྲིག་འཛུགས་ཀྱི་གཞུང་བརྩི་ཆོག་རེད། ང་ཚོ་གི་ད་ལྟ་བཅའ་ཁྲིམས་འགྲེལ་བཤད་འགྱུར་བ་གཏོང་ཡ་མང་པོ་གཅིག་ནང་ལ་གཞུང་འབྲེལ་དེ་གཞུང་ལ་བཞག་ཡོད། དེ་ཡིན་དུས་དེ་རྒྱ་ནག་གཞུང་གིས་གཏོར་ཡག་གི་ཐབས་ཤེས་བྱེད་དགོས་ཡོད་རེད། ཐབས་ཤེས་གནང་དགོས་ཚུལ་ཡང་ག་ཟེར་ཐབས་ཤེས་འདྲ་མིན་སྣ་ཚོགས་ཁོ་ཚོ་བཤད་དགོས། དེ་ཡིན་དུས་དེ་མུ་མཐུད་དེ་གནས་ཐུབ་དགོས་ཡ་དང་རྒྱུན་ལྡན་ཐུབ་དགོས་ཡ། བོད་མི་ཡོངས་རྫོགས་དེ་འོག་བསྡད་ཐུབ་ཡ་དེ་གལ་ཆེ་ཤོས་ཆགས་རེད། དེ་ཡིན་དུས་དེ་གནས་བསྡད་པ་ཡིན་ན་ང་ཚོ་བོད་ཀྱི་གནད་དོན་དེ་ག་དུས་ནས་ཡལ་གི་མ་རེད། གལ་ཆེན་པོ་བསྡད་དགོས་རེད། གསུམ་པ་དེ་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། གཞིས་ལུས་བོད་མི་ཚོ་གིས་ད་ལྟའི་བར་དུ་རྒྱ་ནག་གིས་ལོ་60་ལྷག་གི་གདུག་རྩུབ་མནར་གཅོད་ག་ཚད་བཏང་བ་ཡིན་ན་འདྲ། དཔལ་འབྱོར་གྱི་བསླུ་བྲིད་ག་ཚད་བཏང་བ་ཡིན་ན་འདྲ། ཁོ་རང་ཚོ་གི་ཞུམ་པ་མེད་པའི་སྙིང་སྟོབས་དང་ལ་རྒྱ་དེ་ད་ལྟ་བར་དུ་བསྡད་དུས། དེ་ད་ལྟ་བར་དུ་བསྡད་བསྡད་ཡ་དེ་ང་རང་ཚོ་གི་གཞུང་དང་ཕྱི་ལོགས་ཡོད་པའི་མི་ཚོས་ཁོ་རང་ཚོ་གི་ལ་རྒྱ་དང་ཁོ་རང་ཚོ་གི་སྟོབས་ཤུགས་དེ་བདག་པོ་བཏགས་ཏེ་ཕྱིའི་རྒྱལ་སྤྱི་གི་སྟེང་ལ་ཅིག་ཚ་ཚ་འུར་འུར་ཅིག་བཟོ་མ་ཐུབ་པ་ཡིན་ན། ཉིན་གཅིག་ཁོ་རང་ཚོ་གི་རི་ཐང་ལ་ཆད་ཐང་ལ་ཆད་པ་ཡིན་ན། ཨ་ནི་དངོས་གནས་ང་ཚོ་གི་བོད་ཀྱི་ ཡག་གི་ཉེན་ཁ་ཅིག་སླེབས་ཡོད། དེ་ཡིན་དུས་དེ་བོད་ནང་གི་བོད་མི་གི་སེམས་ཤུགས་ད་ལྟ་ཧ་གོ་བ་ཡིན་ན་ང་ཚང་མ་ག་འདྲ་ཅིག་འདུག་ཁོ་རང་ཚོའི་མངོན་འདོད་ཁོ་རང་ཚོ་གི་འབོད་སྒྲ་གང་ཡོད་པ་དེ་ཡང་ང་ཚོ་བདག་པོ་བྱས་ང་ཚོ་གི་ག་དུས་ཡིན་ན་ཡང་རྒྱལ་སྤྱིའི་ཐོག་ཞུ་ཐུབ་པ་ཡིན་ན་བོད་ཀྱི་གནད་དོན་ལ་ཏག་ཏག་བསྡད་ཐུབ་དགོས་ན་མ་འོངས་པ་གི་བོད་ང་ཚོ་བོད་མི་རིགས་དེ་མ་ཤི་བ་དང་མུ་མཐུད་དུ་ལོ་ག་ཚོད་ལྷག་པ་ཡིན་ན་ཡང་གནས་ཐུབ་ཡ་དེ་གལ་ཆེན་པོ་ཆགས་འདུག་བཞི་པ་དེ་ག་རེ་ཆགས་དགོས་ན་ང་ཚོ་གལ་ཆེ་ཤོས་དེ། གཞིས་ལུས་ཀྱི་བོད་མི་དང་ང་ཚོ་ཕྱི་ལ་ཡོད་ཀྱི་བོད་མི་གཉིས་ཀྱི་བར་གྱི་འབྲེལ་བ་དེ་འབྲེལ་ཐག་དེ་དེ་ཡག་པོ་ཅིག་ཉར་ཐུབ་དགོས་ཡ་དེ་ང་ཚོ་གི་ནུས་པ་དང་སྟོབས་གལ་ཆེ་ཤོས་ཀྱི་དེ་ཆགས་དགོས་ཡོད། ད་ལྟའི་བར་དུ་ང་རང་ཚོ་ལ་ཆ་རྐྱེན་ཡོངས་རྫོགས་ག་རེ་ཚང་དགོས་རེད་ཟེར་ན་བོད་ནང་གི་བོད་མི་ཚོ་གི་སེམས་པ་དང་ཡོངས་སུ་ཁ་ཕྱོགས་ས་དེ་ཕྱི་ལ་ཆགས་ཡོད་པ་དེ་སྐྱབས་མགོན་རིན་པོ་ཆེ་གཙོས་པའི་ང་ཚོ་གི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་གི་བླ་མ་དབུ་ཁྲིད་ཡོངས་རྫོགས་ང་ཚོ་ཕྱི་ལ་ཡོད་རེད། དེ་བ་ནང་བཞིན་གྱི་ལུང་པ་ཆེ་འབྲིང་གང་ནས་ཡིན་པ་ན་སོ་སོ་གི་དགོན་སྡེ་གྲྭ་ཚང་གི་བླ་མ་མང་ཆེ་བ་ཁོ་རང་ཚོ་སེམས་པ་གཏད་ས་ཁོ་རང་ཚོ་གི་སྐྱབས་གནས་བྱེད་ས་ཚང་མ་ཕྱི་ལ་ཡོད་རེད། དེ་བ་ནང་བཞིན་གྱི་ཨ་ནི་དེ་གི་ང་ཚོ་བོད་ནང་གི་གནས་ཚུལ་གང་བྱུང་བ་ཡིན་ནའང་ང་ཚོ་འཛམ་གླིང་རྩ་བ་ཉིད་ནས་མེད་པ་གི་བོད་ནང་གནས་ཚུལ་གཅིག་བྱུང་སྟེ་སྐར་མ་1་གི་ནང་ལ་སྐར་མ་3་གི་ནང་ལ་སྐར་མ་5་ཙམ་གྱི་ནང་ལ་ང་ཚོ་རྒྱ་གར་ནང་སླེབས་ཐུབ་པ་འཛམ་གླིང་ལ་བཀྲམ་ཐུབ་ཡ་དེ་གཞིས་ལུས་གཉིས་ཀྱི་བར་གྱི་འབྲེལ་བ་སྲིད་ཀྱི་འབྲེལ་ཐག་ལྟ་བུ་དེ་རེད། གལ་སྲིད། རྒྱ་ནག་གཞུང་གིས་རྒྱ་མི་དམངས་གཙོ་ཅན་ལ་བེད་སྤྱོད་བཟོ་བ་ནང་བཞིན་གྱི་རྒྱ་ནག་ནང་གི་མི་མང་དང་རྒྱ་མི་དམངས་གཙོ་ཅན་གཉིས་ཀ་བར་ལ་འབྲེལ་ཐག་དེ་བཅད་བཞག་པ་ཡིན་ན། ཨ་ནི་མང་གཙོ་ཅན་དེ་ཚོ་ཁོ་ཚོ་ལ་ཤེས་ཡོན་གྱི་ཆུ་ཚད་ག་ཚོད་ཡོད་པ་དང་ནུས་པ་ག་ཚོད་ཡོད་པ་ཡིན་ན། ནུས་པ་དང་སྟོན་ས་གི་ས་ཆ་གང་ལ་མེད་པ་ཆགས་ཏེ་དེ་ཚོ་སྐད་ཆ་བྱེད་ཐུབ་ཀྱི་ཡོད་མ་རེད། ད་དེ་གི་སྲིད་ཇུས་དེ་ང་ཚོ་བོད་པ་རང་ལ་བེད་སྤྱོད་བཟོ་ཡ་རྒྱ་ནག་གཞུང་གི་ད་ལྟ་བར་དུ་རྒྱ་ནག་གི་ཐབས་ཤུགས་ཅི་འདྲ་ཡིན་ན་འདྲ་སྲིད་ཇུས་ཚང་མ་དེ་བསྟེན་དགོས། ཡིན་ནའི་ག་རེ་སྲིད་དུ་མ་འགྲོ་རེད། མ་འགྲོ་བ་དེ་ང་རང་ཚོར་ཐུན་མོང་མ་ཡིན་པའི་གི་ཆོས་དང་རིག་གཞུང་ང་ཚོ་ཕན་ཚུན་གྱི་འབྲེལ་ཐག་དེ་དེ་ཚོ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་དུས་ང་ཚོ་དེ་ཚོ་ག་དུས་ཡིན་ན་ལ་གཞིས་ལུས་གཉིས་ཀྱི་བོད་མི་གཉིས་བར་ལ་དཀྲུག་ཤིང་བྱེད་ཡ་དེ་གཉིས་བར་ལ་རྩོད་པ་བཟོ་ཡ་གི་ག་དུས་ཡིན་ན་ལ་ཐབས་ཤེས་བྱེད་ཡ་དེ་ཚོ་འོག་ལ་མགོ་སྐོར་མ་ཚུད་པ་དེ་ག་གལ་ཆེན་པོ་ཞེ་པོ་ཆགས་དགོས་ཡོད་རེད། དེ་ཚོ་མཐའ་མ། མཐའ་མ་དེ། ད་དེ་ཚོའི་སྔ་མ་དེ་ག་རེ་ཆགས་དགོས་སམ། ད་བོད་ཀྱི་གནས་ཚུལ་དེ་རྒྱལ་སྤྱིའི་ངོ་བོ་ཅན་གྱི་རྒྱལ་སྤྱི་གི་གནད་དོན་ཆགས་དགོས། རྒྱལ་སྤྱི་གི་གནད་དོན་ག་དུས་ནས་ཆགས་དགོས། རྒྱ་ནག་གཞུང་གིས་ང་ཚོ་ཚེ་ལ་ཡ་གཅིག་ལ་བོད་ཀྱི་གནད་དོན་རྒྱལ་སྤྱིའི་ངོ་བོ་ཅན་དུ་འགྱུར་མི་བཅུག་ལ་ཡ་དེ་ང་ཚོ་བོད་རྒྱ་འབྲེལ་མོལ་སྐབས་སུ་བཤད་ཅི་རེད། ཁོ་ཚོ་དེ་ཤེས་དགོས་ཡོད། ཡིན་ན་ཡང་ང་རང་ཚོ་གིས་ག་དུས་ཡིན་ནའི་ལ་བོད་ཀྱི་གནད་དོན་གང་བྱུང་བ་ན་རྒྱལ་སྤྱིའི་ངོ་གཞུང་དང་སྒེར་མི་སུ་ཡིན་པ་ན་སྒྲིག་འཛུགས་སུ་ཡིན་པ་ཡིན་ན་ག་དུས་ཡིན་ནའི་ཚ་ཚ་འུར་བཟོ། རྒྱ་ནག་གི་འགོ་ཁྲིད་འཛམ་བུ་གླིང་གི་རྒྱལ་ཁབ་སུ་དང་ཐུག་པ་ནས་བོད་ཀྱི་གནད་དོན་སྐད་ཆ་བཤད་ཐུབ་པ་བཟོ། ད་ལྟ་བར་དུ་བཟོ་དགོས་དེ་བས་ཤུགས་ཆེ་འགྲོ་དེ་བཟོ་ཐུབ་པ་ཡིན་ན། ཨ་ནི་ང་ཚོ་བོད་ཀྱི་གནད་དོན་དེ་མ་འོངས་པའི་ག་རེ་ཟེར་ན་ག་དུས་ཀྱི་ང་ཚོ་འགག་པ་ཡིན་ན་ང་ཚོ་ཤི་མ་དགོས་པ་ལྷག་རེད། དེ་ཡིན་དུས། བསྡུས་ཏེ་བཤད་པ་ཡིན་ན་བོད་ནང་གི་བོད་མི་དེ་འདྲ་མང་པོ་ཅིག་གིས་རང་སྲོག་བློས་བཏང་གི་ཡོད་རེད། དེ་བ་ནང་བཞིན་མང་པོ་ཅིག་ད་མུ་མཐུད་དུ་ཡོང་དགོས་རེད། དེ་ཚོ་ཚང་མ་གི་འོག་ལ་རྒྱ་ནག་གཞུང་གིས་ག་རེ་ལབ་དགོས་རེད་ཟེར་ན། ང་རང་ཚོ་གི་སྐྱོན་འཛུགས་བྱེད་གི་མི་འདུག་ཁོ་རང་ཚོ་ཅིག་བྱེད་དགོས་རེད། ང་ཚོ་སྐྱོན་འཛུགས་བྱེད། བོད་ནང་ལ་བོད་མི་གཅིག་གི་འོག་ལ་ང་ཚོ་མི་ས་ཡ་དང་ས་ཡ་ལངས་ཐུབ་མཁན་ཡོད་པ་ཡིན་ན། ལངས་ཐུབ་པ་ཡིན་ན། ཨ་ནི་ཕར་ཕྱོགས་དུ་དྲག་རྩུབ་སྡུག་པོ་གི་སྲིད་ཇུས་བཏིང་མཁན་དེ་གི་འགྱུར་བ་བཏང་ཡག་གི་ཨ་ནི་གཞི་དེ་ཡོང་དགོས་རེད། དེ་མིན་པ་ཡིན་ན། དངོས་གནས་བོད་ནང་གི་བོད་མི་ཚོ་གི་སྙིང་སྟོབས་དང་དཔའ་བོ་བྱེད་པ་དེ་ལ་ང་རང་ཚོ་གི་ཅིག་འདྲེས་པ་ཅིག་འཚེ་བ་རེད། འཚེ་བ་མེད་པ་དང་ཅིག་རེད་དེ་མ་རེད། དེ་བ་ནང་བཞིན་གྱི་རྒྱ་ནག་གཞུང་གིས་དེ་ལ་སྐྱོན་འཛུགས་བྱེད་མ་རག་དེ་ང་ཚོ་ཞེ་པོ་ཅིག་དོགས་ཟོན་དང་ཟིང་པོ་ཅིག་བཟོ་བ་ཡིན་ན། ཨ་ནི། ག་རེ་ཆགས་དགོས་ཁོང་ཚོ་གི་འོག་ལ། དེ་ཡིན་དུས་དེ་ཚོ་གི་མང་པོ་ཅིག་ལ་ཡ་བསྡུས་ཏེ་ཞུས་པ་ཡིན། དེ་ཡིན་དུས་ང་རང་ཚོ་གི་བོད་ཀྱི་གནད་དོན་བོད་ཀྱི་ཛ་དྲག་མ་འོངས་པའི་ཁ་ཕྱོགས་རྒྱག་ས་དེ་ང་རང་ཚོ་ཕྱི་ནང་ཡོངས་རྫོགས་དེ་རྡོག་རྩ་གཅིག་ཏུ་སྒྲིལ་ཏེ་ཧྲ་ཐག་ཐག་ཅིག་བསྡད་ཐུབ་ཡ་དེ་ང་ཚོ་གི་གལ་ཆེ་ཤོས་དེ་རེད་ཞུ་ཡ་ནི་ངས་སྐད་ཆ་དེ་ནང་ལ་མཇུག་བསྡུ་ཡ་ཡིན། བཀའ་དྲིན་ཆེ། ད་གོང་དུ་ལས་འགུལ་མང་པོ་བྱུང་ཞིང་གནང་གི་དེ་ད་བོད་ནང་གི་ཛ་དྲག་གི་གནས་སྟངས་འདི་བོད་མི་རིགས་སྐྱོབ་བཞིན་པ་དང་ལྷག་པར་དུ་བོད་གཞིས་བྱེས་གཉིས་བར་འབྲེལ་ལམ་ཟབ་མོ་ཟིག་ཡོད་པ། ལྷག་པར་དུ་བོད་ཀྱི་གནད་དོན་དེ་བོད་རང་གི་གནད་དོན་དུ་མ་ཡིན་པར་རྒྱལ་སྤྱིའི་གནད་དོན་དུ་གྱུར་ཡོད་པ་དེ་ཚོའི་སྐོར་མང་པོ་ཞིག་གསུངས་སོང་། བཀའ་དྲིན་ཆེ། ཨ་ནི་དེ་རྗེས་ནས་དབུ་མའི་ལམ་ལས་འགུལ་ཁང་གི་རིག་གཞུང་འགན་འཛིན་བློ་བཟང་ཆོས་འབྱོར་ལགས་ཀྱིས་གསུང་བཤད་གནང་རོགས་གནང་། འདིར་ཕེབས་པའི་དགེ་འདུན་པ་རྣམ་པ་དང་ཨ་ནི་སྤྱི་འཐུས་རྣམ་པ་གསུམ། ཨ་ནི་སྐུ་ངོ་ཆུ་ཟུར་མཆོག་གཙོས་པའི་མི་མང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཁ་སང་དང་པོ་ཡི་གེ་སྤྲད་ཡ་དང་ཨ་ནི་བོད་ཀྱི་དུས་བབ་ཐོག་ལ་གསལ་བསྒྲགས་ཅིག་བྱ་རྒྱུ་ཁ་བྱང་ཉེ་རང་ཏོག་ཙམ་ཞིག་འདྲ་བོ་ཞིག་མི་འདུག་ཡིན་ན་ཡང་ཁ་སང་ཉི་མ་གཉིས་ཙམ་གྱི་ཐོག་ལ་རྩོམ་པ་པོ་མཐུན་ཚོགས་པ་ཚོགས་ད་ལྟ་ཚོགས་འདུ་ཚོགས་ནས་ནོར་བུ་གླིང་ཁ་ནས་ཨ་ནི་དེའི་སྒང་ལ་བྲིས་ལ་གཙོ་བོ་བྱས་ཏེ་ཟླ་བ་དགོང་དག་བོད་ཀྱི་དུས་བབ་ཀྱི་ལ་ཡི་གསལ་བསྒྲགས་ཀྱི་ནང་ལ་ཨ་ནི་ད་ལྟ་དེ་རིང་གི་ཚོགས་འདུ་འདི་དང་འབྲེལ་བའི་བརྗོད་གཞི་ཞིག་ཨ་ནི་བཀོད་བཞག་བརྗོད་གཞི་དེ་ཆོལ་གསུམ་གཞུང་མང་མཉམ་འབྲེལ་དང་བོད་དོན་འཐབ་རྩོད་ཀྱི་སྟོབས་ཤུགས་ ཆིག་སྒྲིལ་ཡོང་ཐབས་དགོས་ཟེར་ནས་གསུངས་བཞག་ནས། ད་ག་རང་ལ་རྩ་འཛིན་བྱས་ནས་ཟླ་གོང་མ་ད་ལྟ་བྲེལ་བ་ཚ་བོ་ཞེ་པོ་ཅིག་བྱས་ནས་ཟིན་བྲིས་འདྲ་བོ་ཅིག་བརྒྱབ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་མ་གཞི་ནས་ཨ་ནི་ནམ་རྒྱུན་ད་ལྟ་དོ་སྣང་གནང་བསྡད་མཁན་དང་མཁྱེན་བསྡད་མཁན་དེ་འདྲ་ཡིན་ཙང་། ཨ་ནི་ངས་ཅིག་དོན་ཚན་ཁ་ཤས་ཤིག་གི་ཐོག་ལ་མར་ཅིག་ཞུས་ན་བསམ་སོང་། ཡང་ཅིག་ཞིབ་ཚགས་པོ་དེ་འདྲའི་རྒྱས་པོ་དེ་འདྲ་བྱས་བསྡད་ན་སྐར་མ་7་མ་ཕྱིན་ཡོད་མ་རེད། དེ་ཡིན་ཙང་ཨ་ནི་དྲི་བ་དྲིས་ལན་གྱི་སྐབས་སུ་ཡང་གསལ་རེ་བཏང་དགོས་ཡ་འདྲ་བོ་དེ་འདྲ་ཡོད་ན་ང་རྣམ་པ་ཚོ་ཏོག་ཙམ་ཅིག་ཞུས་ན་བསམ་སོང་། ཨ་ནི་ད་ལྟ་ངས་བཤད་ཡ་གི་ཁ་བྱང་ལ་ཆོལ་གསུམ་གཞུང་མང་མཉམ་འབྲེལ་དང་བོད་དོན་འཐབ་རྩོད་ཀྱི་སྟོབས་ཤུགས་ཆིག་སྒྲིལ་ཡོང་ཐབས་ཟེར་ཡ་དེ་རེད་ཤག་དེ་བྱས་ནས་ད་ད་ལྟ་བར་དུ་ཆོལ་གསུམ་གཞུང་མང་མཉམ་འབྲེལ་གྱི་ཐོག་ནས་བོད་དོན་འཐབ་རྩོད་ཀྱི་སྟོབས་ཤུགས་དེ་ཧ་ལས་པ་ཡག་པོ་ཡོད་རེད་བསམ་གྱི་ཡོད། དེ་ཡིན་ཙང་ད་ད་དུང་མུ་མཐུད་ནས་ག་རེ་ཟེར་དགོས་རེད། ད་ཆིག་སྒྲིལ་དེ་ཡར་རྒྱས་ཡོང་ཡ་ལ་ང་རང་གི་ཐོག་ནས་ཨ་ནི་དེ་ཡོང་ཡ་ལ་ཐབས་ཤེས་ཀྱི་ལངས་ཕྱོགས་དེ་ག་བ་གི་ཐོག་ན་འགྲོ་དགོས་ཀྱི་ཡོད་རེད་ལབ་ན། ང་རང་ཚོའི་མང་གཙོ་གི་ལམ་ནས་གཏན་ལ་ཕབ་བྱ་རྒྱུ་དང་། ཨ་ནི་སྤྱི་འཐུས་ལྷན་ཚོགས་སྤྱི་མོས་ཀྱི་ལམ་ནས་གཏན་ལ་ཕབ་བྱ་རྒྱུ། ཨ་ནི་དཔེ་ཅིག་རྒྱལ་ཡོངས་ཚོགས་ཆེན་རིམ་པའི་ཐོག་ནས་གཏན་ལ་ཕབ་བྱ་རྒྱུ་གི་དབུ་མའི་ལམ་གྱི་སྲིད་བྱུས་ད་ཐབས་ལམ་ད་ག་རང་གི་ཐོག་ནས་གཞུང་མང་གི་ཆིག་སྒྲིལ་སྤང་ས་གི་ད་ཨ་ནི་ལངས་ཕྱོགས་འདྲ་བོ་དེ་དབུ་མའི་ལམ་གྱི་སྲིད་བྱུས་ཡིན་པ་དེ་ད་རྩོད་མེད་ཡོངས་གྲགས་འདྲ་བོ་རེད། ད་དེ་རིང་སང་ཉིན་སྤྱི་ཚོགས་ནང་ལ་བོད་ནང་ནས་རང་ལུས་མེར་སྲེག་ཅིག་བྱུང་པ་ཡིན་ན། ཨ་ནི་སྐད་ཆ་ཡར་བཤད་མར་བཤད་ནས་ང་ཚོ་ཆིག་སྒྲིལ་བྱེད་དགོས་རེད། ཆིག་སྒྲིལ་བྱེད་དགོས་རེད་ཟེར་ནས་བཤད་བསྡད་མཁན་མང་པོ་ཅིག་འདུག་ཆིག་སྒྲིལ་བྱེད་ས་གི་གཞི་རྩ་གི་ལངས་ཕྱོགས་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས། ཨ་ནི་ང་ཚོ་མང་གཙོའི་ལམ་ནས་གཏན་ལ་ཕབ་བྱ་རྒྱུ་དབུ་མའི་ལམ་གྱི་སྲིད་བྱུས་ཡིན་པ་དེ་ད་ཨ་ནི་ད་རྩོད་མེད་འདྲ་བོ་རེད། ད་དེའི་ཐོག་ནས་ཨ་ནི་ད་ལྟ་མར་ཞུ་ཡ་རེད་ལ། ད་དུང་ང་རང་ཚོས་མུ་མཐུད་ནས་ཆོལ་གསུམ་གཅིག་སྒྲིལ་དེ་ཨ་ནི་སྲ་བརྟན་ཅིག་ཡོང་ཡ་དང་། ཨ་ནི་མ་འོངས་པའི་ཁ་ཕྱོགས་ཀྱི་ཐོག་ལ་ང་ཚོ་ད་ལྟ་གསར་གཏོད་བྱེད་དགོས་ཡ་ལམ་ཁ་ག་རེ་ག་རེ་ཡོད་རེད་ཟེར། ད་དོན་ཚན་གཉིས་ཀྱི་ཐོག་ལ་བཤད་ཡིན། དེ་ཡིན་ཙང་ད་དུང་ཆོལ་གསུམ་གྱི་ད་ལྟ་ཆིག་སྒྲིལ་གྱི་སྟོབས་ཤུགས་དེ་ཡར་རྒྱས་ཡོང་ཡ་གི་ད་དེའི་ཐོག་ལ་ངས་དེ་ལ་ད་ལྟ་བར་དུ་འཕྲད་བསྡད་པའི་འགལ་རྐྱེན། དེ་ལ་འཕྲད་བསྡད་པའི་ད་ལྟ་ང་ཚོ་སྤྱི་ཚོགས་ནང་ནས་བྱུང་བསྡད་པའི་ད་དཀའ་ངལ་ལབ་དགོས་རེད། འགལ་རྐྱེན་འདི་ཚོ་ཅིག་དོན་ཚན་དགུ་ཙམ་མར་ཨ་ནི་ཞུས་ན་བསམ་སོང་། དོན་ཚན་དང་པོ་དེ། དེ་ལ་ཆོལ་གསུམ་གཞུང་མང་མཉམ་འབྲེལ་གྱི་ཐོག་ནས་བོད་དོན་འཐབ་རྩོད་ཀྱི་སྟོབས་ཤུགས་ཆིག་སྒྲིལ་ཡོང་བ་ལ་འགལ་རྐྱེན་གཅིག་ག་རེ་རེད་ལབ་ན། འགལ་རྐྱེན་ཆེ་ཤོས་དང་འགལ་རྐྱེན་དང་པོ་དེ། རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ལ་ལོག་ལྟ་བྱེད་པ་དེ་རེད། སྤྱིར་བཏང་ང་རང་ཚོས་རྒྱལ་བ་རིན་པོ་ཆེ་དེ་བླ་མ་གི་མིང་གཅིག་ཡོད་པ་ཙམ་གྱིས་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་དགོས་ཀྱི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ལོ་རྒྱུས་ཡོད་པ་ཙམ་གྱིས་རྒྱལ་བ་རིན་པོ་ཆེ་གི་ཁ་ལ་ཉན་དགོས་ཀྱི་ཡོད་རེད། ཨ་ནི་བཀའ་གསུང་ཇི་བཞིན་སྒྲུབ་དགོས་ཀྱི་རེད་ཟེར་ནས་ཞུ་གི་ཡོད་མ་རེད། རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ཨ་ནི་རྣམ་དཔྱོད་དང་དགོངས་གཞི་རླབས་ཆེན་གྱི་དགོངས་གཞི་གཅིག་ཏུ་བསྡོམས་པ་ལྟ་བུའི་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་སྤྱི་ཚོགས་དང་འབྲེལ་བའི་དགོངས་གཞི། ཆབ་སྲིད་དང་འབྲེལ་བའི་དགོངས་གཞི། ཚན་རིག་དང་འབྲེལ་བའི་དགོངས་གཞི། དཔེར་ན་ཆ་བཞག་ན་བུད་མེད་ཀྱི་ཅིག་ཐོབ་ཐང་རྩོད་པ་ལ་སོགས་པའི་ཅིག་རྒྱལ་བ་རིན་པོ་ཆེ་གི་དགོངས་གཞི། དཔེར་ན་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་གི་རླབས་ཆེན་གྱི་དགོངས་གཞི། འཛམ་བུ་གླིང་འདིའི་སྒང་གི་གནའ་དེང་གཉིས་ཆ་གི་ཤེས་ཡོན་གྱི་སྒང་ལ་ཨ་ནི་དགོངས་གཞི་ད་ལྟ་འཛམ་བུ་གླིང་འདི་ལ་རྩོད་དང་རྩོད་བཞིན་པའི་དགོངས་གཞི་དེ་ཚོ་གི་ཐོག་ནས་ང་རང་ཚོ་བོད་མི་རིགས་འདི་མ་འོངས་པ་འཚོ་གནས་བྱེད་ཐུབ་ཡ་ཞིག་ཡིན་པ་དེ་ད་གསལ་པོ་གསལ་རྐྱང་ང་ཚོས་ཐག་བཅད་བྱས་ནས་བཤད་ཐུབ་ཀྱི་ཡོད་རེད། དེ་ཡིན་ཙང་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ལ་རྒྱུ་མཚན་ལ་རྒྱུ་མཚན་གྱི་ལན་མེད་པའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གིས་ཅིག་གནང་པ་ཡིན་ན་ཅིག་མ་འགྲིག་མདོག་མདོག་འདྲ་བོ་ཅིག་དང་ཟུར་ཟ་བྱེད་ས་མེད་ས་ནས་ཟུར་ཟ་བྱེད་ཡ་གི་རིགས་དེ་ང་ཚོ་ད་ཆོལ་གསུམ་གཞུང་མང་གཅིག་སྒྲིལ་ཡོང་ཡ་གི་འགལ་རྐྱེན་ཆེ་ཤོས་ཅིག་རེད་ཟེར་ནས་དེ་བཤད་ཡ་ཡིན། འགལ་རྐྱེན་གཉིས་པ་དེ་གང་ན་ཡོང་གི་འདུག་ལབ་པ་ཡིན་ན། གསལ་བོ་བྱས་ནས་ད་མི་རབས་གསར་བ་གི་གོ་སྒྲིག་བྱས་པ་ཡིན་ཙང་ང་རང་མི་རབས་གསར་བའི་ད་ཆ་ཤས་ཤིག་ཆགས་ཀྱི་ཡོད་ཙང་གུ་ཡངས་པོ་དང་ཚོར་བ་ཆེན་པོའི་ཐོག་ནས་ག་རེ་ཞུ་སྙིང་བྲོ་སོང་ལབ་ན། འགལ་རྐྱེན་གཅིག་ང་ཚོ་གྲོས་ཚོགས་ཀྱི་འཐུས་མི་ཉུང་ཤས་ཅིག་བརྒྱུད་ནས་ཡོང་གི་ཡོད་པ་དེ་གསལ་བོ་གསལ་རྐྱང་རེད་ཤག་དེ་ཡིན་ཙང་ཨ་ནི་ཁོ་རང་ཚོའི་ས་གནས་ཁག་ལ་ས་གནས་ས་ཐོག་ལ་ཕེབས་པའི་མི་མང་རྣམ་པ་ལ་གཞུང་གི་ནང་གཞུང་གི་རྐུབ་བཀྱག་ཐོག་ནས་མཚན་སྙན་གྲགས་དང་དེ་ཅིག་མཚན་གནས་དང་དེ་ཚོ་འཛིན་གི་འཛིན་གི་ལ་ཡང་གཞུང་གི་ལངས་ཕྱོགས་དང་མ་མཐུན་པའི་སྐད་ཆ་མང་པོ་ཅིག་བཤད་བསྡད་ནས་ཨ་ནི་རང་བཞིན་གྱི་མི་མང་ནང་ལ་དོགས་པ་ཐེ་ཚོམ་ཨ་ནི་ལབ་གླེང་འདྲ་མི་འདྲ་མང་པོ་ཅིག་བྱུང་བསྡད་ཀྱི་འདུག་དེར་ཨ་ནི་དོན་ཚན་གཉིས་པ་དེ་ཡིན། དེ་དང་འབྲེལ་ནས་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལ་མི་སྒེར་བ་ཁ་ཤས་ཅིག་གི་ལབ་གླེང་དེ་དང་འབྲེལ་ནས་ཨ་ནི་འདྲ་མི་འདྲ་མང་པོ་ཅིག་ལབ་བསྡད་ཡ་ཅིག་འོ་དེ་འདྲའི་ཅིག་རིགས་མང་པོ་ཅིག་ཡོང་གི་འདུག་དོན་ཚན་བཞི་བ་དེ་ག་རེ་རེད་ལབ་ན། ད་གསལ་བོ་བྱས་ནས་ཞུས་ན་ང་ཚོའི་རྣམ་པ་ཚོ་ཚང་མས་ང་ཚོའི་གྲོས་ཚོགས་ཀྱི་ད་ལྟ་ཅིག་གྲོས་ཚོགས་ཚུགས་དུས་དོ་སྣང་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་2003་ལ་རྒྱ་གར་ལ་སླེབས། 2006་ནས་བཟུང་སྟེ་ད་ ཁ་སང་གི་གྲོས་ཚོགས་མ་གྲོལ་བར་དུ་2012བར་དུ། ང་རང་གི་ངོས་ནས་གྲོས་ཚོགས་ཟེར་དེ་ལ་སློབ་སྦྱོང་བྱེད་བྱ་ཅིག་དང་སོ་སོ་གི་དཔེ་དེ་ཟུར་ཉན་རྟག་པར་འགྲོ་ཡ་དང་དེ་འདྲ་གི་བྱས་ནས་ཕལ་ཆེར་ལོ་དགུ་ཟིག་གི་ནང་ལ་ད་ཕལ་ཆེར་ཆད་མེད་ལབ་ན་ཧམ་པ་ཕལ་ཆེར་འགྲོ་གི་མ་རེད། ཡིན་ན་ཡང་ད་དུང་ང་ཚོའི་གྲོས་ཚོགས་ནང་གི་རྣམ་པ་འདྲ་བོ་བལྟས་བསྡད་པ་ཡིན་ན། ཆོལ་གསུམ་དམ་ཚིག་བསྲེ་ལྷད་མེད་པ་ཅིག་གི་ཨ་ནི་ཆིག་སྒྲིལ་ཟིག་གི་རྣམ་པ་དེ་ཡོང་གི་ཡོད་རེད་ཡོད་མ་རེད་ལབ་ན། ཧ་ཅང་གི་ཐེ་ཚོམ་འདྲ་བོ་ཅིག་རེད། སྔ་མོ་ང་ཚོ་སྤྱི་ཚོགས་ནང་ལ་ཆོལ་ཁ་གི་ཁེ་ཕན་གི་འཐབ་རྩོད་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་དང་ཐུགས་ཕམ་བྱུང་དགོས་ཡ། སྤྱི་ཚོགས་ནང་ལ་བདེ་འཇགས་མ་ཡོང་བ་གི་གནས་ཚུལ་མང་པོ་བྱུང་ཡོད་རེད། ད་ང་ཚོ་ཅིག་དུས་ཚོད་ཡག་ཤོས་དང་མི་ཚང་མས་ཤེས་ཡོན་རག་ནས་ད་གང་ལྟར་གནས་ཚུལ་ཡག་པོ་ཅིག་ལ་སླེབས་ཡོད་དུས་ད་དུང་དེ་ཚོ་གི་བག་ཆགས་ནས་རྩ་བ་ཉིད་ནས་སྤང་ཐུབ་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་མེད། དེ་ཙང་དེ་དོན་ཚན་གསུམ་པ་དེ་ཨ་ནི་ང་ཚོ་གཞུང་མང་མཉམ་འབྲེལ་མ་ཡོང་ཡ་གི་དོན་དག་ཅིག་འགལ་རྐྱེན་ཅིག་ལ་ཨ་ནི་ངོས་འཛིན་བྱེད་ཀྱི་ཡོད། ད་དེ་ནང་བཞིན་བོད་ནང་ནས་ཛ་དྲག་གི་ད་དོན་ཚན་བཞི་བ་དེ་བོད་ནང་ནས་ཛ་དྲག་གི་གནས་ཚུལ་བྱུང་དུས། ཨ་ནི་བོད་གཞུང་གི་ལངས་ཕྱོགས་དང་མི་མཐུན་པའི་ཅིག་སྒྲིག་འཛུགས་དེ་ཚོ་གི་བོད་ནང་ནས་རང་ལུས་མེར་སྲེག་ལ་སོགས་པ་བྱུང་རྒྱུ་དེ་ཚོ་ཁོ་རང་ཚོའི་ཞལ་ཆེམས་མི་ཚང་མ་གི་མིག་གིས་མཐོང་ཡོད་པའི་ཡི་གེ་ཅིག་ཕྱག་བསྟར་གནང་བཞག་ཡོད་རེད། འབོད་ཚིག་ག་རེ་ག་རེ་བསྒྲགས་མིན་ང་ཚོས་ཨམ་ཅོག་གིས་ཐོས་ཀྱི་ཡོད་རེད། ཡིན་ན་ཡང་སོ་སོའི་ལངས་ཕྱོགས་ཀྱི་འཐབ་རྩོད་ཀྱི་བར་ནས་སོ་སོའི་ལངས་ཕྱོགས་དང་འགྲིག་འགྲིག་འདྲ་བོ་ཅིག་གི་ཐོག་ནས་གཞིས་ཆགས་ཁག་ནས་མཚོན་པའི་ཨ་ནི་ཅིག་རྒྱལ་སྤྱི་གི་ཡར་མར་སྙན་ཞུ་ལ་སོགས་པ་ཕུལ་དུས་སོ་སོ་གི་ལངས་ཕྱོགས་དེ་རྩ་ཆེན་པོ་བྱས། ཨ་ནི་ཕར་ཕྱོགས་ནས་བོད་ནང་ནས་དངོས་གཞི་ཚིག་གི་ཛ་དྲག་གི་གནས་སྟངས་ག་རེ་བྱུང་ཡ་དེ་སོ་སོ་གི་ལངས་ཕྱོགས་ཨང་དང་པོ་བཞག་ཨ་ནི་ཁྱབ་བསྒྲགས་བྱེད་ཡ་ཨང་གཉིས་པ་སྦྱར་ནས་དེ་འདྲ་བྱས་ནས་ཁྱབ་བསྒྲགས་བྱེད་ཡ་དེ་ང་ཚོ་གཞུང་མང་གི་ད་ལྟ་ཆིག་སྒྲིལ་ཡོང་ཡ་དེ་ལ་ཞེ་པོ་ཅིག་གནོད་ཀྱི་འདུག་བསམ་གི་འདུག་གཅིག་ཙམ་སྦྱར་རོགས་གནང་། སྐར་མ་གཅིག་ད་མཐའ་མ་དེ་ཨ་ནི་གཞུང་མང་ད་ལྟ་ཆིག་སྒྲིལ་ཡོང་ཡ་དེ་ལ་གནོད་ཡ་གི་དོན་ཚན་གཅིག་ག་རེ་རེད་ལབ་ན། ང་རང་ཚོ་གཞུང་འབྲེལ་མིན་པའི་ཚོགས་པ་དེ་ཚོ་གི་ནང་ནས་ཕྱོགས་མཐའ་ཁག་ལ་འགྲོ་ནས་མི་མང་ནང་ལ་བཀའ་སློབ་གནང་དུས་ཡིན་ན་འདྲ། རྩོམ་ཡིག་འབྲི་དུས་ཡིན་ན་འདྲ། ག་རེ་བྱེད་འདུག་ལབ་ན་ལངས་ཕྱོགས་ད་ཕར་བཞག་ཤོག་ལངས་ཕྱོགས་དེ་འཛིན་མཁན་གྱི་གང་ཟག་ལ་སྐྱོན་བརྗོད་བྱེད་ཡ་ལ་སོགས་པ། དངོས་གནས་བྱས་ན་དེ་རིང་འདི་ལ་ཚོགས་པ་མང་པོ་ཅིག་ཕེབས་ཡ་གི་འཆར་གཞི་བྱས་ནས་ང་རང་འདྲ་བོ་ཅིག་ཡིན་ན། གདོང་པ་ལ་གདོང་པ་བལྟས་ནས་སྐད་ཆ་བཤད་ཡ་ཅིག་ཡིན་ན་མི་མང་གི་ཡིད་ཤེས་ཀྱི་སྤྱན་གྱི་མདུན་ལ་ཨ་ནི་འདི་ལ་མང་པོ་ཞིག་འཛོམས་ནས་སྐད་ཆ་བཤད་ཡ་ན་མང་པོ་ཞིག་གསལ་བོ་ཆགས་ཀྱི་རེད་བསམ་ནས་གྲ་སྒྲིག་བྱས་ཡོང་། དཔེར་ན་ཆ་བཞག་ན། ང་ཚོ་དབུ་མའི་ལམ་གྱི་ལས་འགུལ་ཁང་གི་ནང་ན་དགེ་སློང་གཉིས་ཡོད། རྨོག་རུ་བསྟན་པ་དང་མགོ་ལོག་དམ་ཆོས་དཔལ་བཟང་ཡིན། ཡིན་ན། ད་གསལ་བོ་ཞིག་བཤད་ན་ཀླུ་མཁར་བྱམས་ཀྱི་རྩོམ་ཡིག་ཅིག་གི་ནང་ལ། དབུ་མའི་ལམ་གྱི་ལས་འགུལ་ཁང་གི་ནང་ན་ཡོད་རྒྱུ་གི་གྲྭ་བ་དེ་ཚོ་སྐྱ་མིན་སེར་མིན་རེད་ལབ་ནས་འདུག་དེ་འདྲའི་ལངས་ཕྱོགས་དབུ་མའི་ལམ་ཙམ་དུ་མ་ཟད་པའི་དབུ་མའི་ལམ་ལ་མོས་པ་ཡོད་མཁན་གྱི་གང་ཟག་ཅིག་ཡིན་ན་མཐའ་གཅིག་ཏུ་སྐྱོན་བརྗོད་བྱས་ནས་དེ་འདྲ་བྱེད་ཀྱི་འདུག་རྨོག་རུ་བསྟན་པ་དང་དམ་ཆོས་དཔལ་བཟང་གཉིས་སྐྱ་མིན་སེར་མིན་མིན་པ་དེ་འཇིག་རྟེན་ཡོངས་གྲགས་རེད། དེ་འདྲའི་གི་ཐོག་ནས་ཡང་ང་ཚོ་ལངས་ཕྱོགས་ཀྱི་བར་ལ་འགལ་འདུ་ཡོང་ཡ་དེ་འདྲ་མང་པོ་ཞིག་ཡོང་གི་འདུག་ད་དེ་སྐར་མ་7་གི་ནང་ཞུས་ཚར་ཡ་ཅིག་མི་འདུག་ཨ་ནི་དྲི་བ་དྲིས་པའི་སྐབས་སུ་གསལ་བོ་ཡོང་བའི་རེ་བ་ཡོད། འཛམ་གླིང་ནང་མི་སྒེར་ཚོགས་པའི་རིག་གཞུང་ལྷན་ཚོགས་བློ་བཟང་ཆོས་འབྱོར་གྱིས་གཏམ་བཤད་གནང་སོང་། བཀའ་དྲིན་ཆེ། སྤྱིར་བཏང་ཆོལ་གསུམ་གཞུང་མང་གཅིག་སྒྲིལ་ཡོང་སྟངས་ཀྱི་སྐོར་དེ་ཡིན་ཙང་མང་པོ་བཤད་སོང་། ཆོལ་གསུམ་གཞུང་མང་གཅིག་སྒྲིལ་ཡང་ཡོང་མ་ཐུབ་པའི་རྒྱུ་རྐྱེན་འདིའི་སྒང་ནས་མ་ར་འདི་རྒྱུ་རྐྱེན་ཁ་ཤས་མ་སོང་ནས་ད་སྐད་ཆ་བཤད་རྒྱུ་ཡོད་དུས་ཐོན་རོགས།